ཧེ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ད་རིང་གི་བརྙན་ཐུང་ག་རེ་ཡིན་མིན་དེ་རྣམ་པ་ཚོ་ཚང་མ་ལོ་ཡིས་ངའི་ཡུ་ཊུབ་ཀྱི་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད། ད་རིང་གི་བརྙན་ཐུང་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་དེ་educational purpose་དང་། ཚང་མ་ལོ་ལ་དེ་བརྙན་ཐུང་བརྒྱུད་ནས་ལེ་སན་དང་སློབ་གསོ་གལ་ཆེན་པོ་ནས་རག་གི་རེད་བསམ་གྱི་འདུག་དེ་དང་མཉམ་དུ་ལ་དེ་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་ཨ་ནི་སྤྱང་གྲུང་དང་གཟབ་གཟབ་ཡང་ལེན་རག་གི་རེད་བསམ་གྱི་འདུག་ཨ་ནི་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་ད་རིང་གི་དངོས་ཡོད་གནས་ཚུལ་འདི་བྱུང་ས་ས་ཆ་ག་བ་ལ་བྱུང་ཤག་ལབ་ན། ཀར་ནཱ་ཊ་ཀ་ནང་ལ་བྱུང་ཤག་ར། ཨ་ནི་ད་བུ་མོ་ལོ་20་བྱས་པ་ཞིག་འདུག་ཨ་ནི་བུ་མོ་འདི་མོ་རང་ག་བ་བསྡད་ཀྱི་འདུག་ལབ་ན། ཀར་ནཱ་ཊ་ཀ་གི་ང་ཚོ་རུ་རལ་ཨེ་རི་ཡ་ལ་བསྡད་ཀྱི་འདུག་ར་ཡ། ཨ་ནི་ད་མོ་རང་ཡོད་ཨ་ཆང་ས་རྒྱག་ཚར་རྒྱུ་ཅིག་རེད་ཤག་སྐྱེ་དམན་འདི་མོ་རང་། ཨ་ནི་དེ་དང་མཉམ་དུ་ལ་ད་སྐྱེ་དམན་འདི་ལ་སྤུ་གུ་ཅིག་ཡང་འདུག་ར་ཡ། དེ་དང་མཉམ་དུ་ལ་ཨ་ནི་ད་སྐྱེ་དམན་འདི་མོ་རང་གི་ད་ཁྱོ་ག་ཡོད་ར། འོ་འདི་ག་བ་བསྡད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ཕྱི་རྒྱལ་ལ་བསྡད་ཀྱི་འདུག་ར། ཕྱི་རྒྱལ་ལ་བསྡད་བྱས་ཨ་ནི་ད་ཁོ་རང་གིས་ད་སྐྱེ་དམན་དང་སྤུ་གུ་དེ་ཚོ་ལ་སཔོར་ཊི་བྱེད་ཀྱི་ཡོད་རེད་ཡ། ང་ཚོ་རྒྱབ་སྐྱོར་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད་དོ་ཡ། དེ་དང་མཉམ་དུ་ལ་ཨ་ནི་ད་སྐྱེ་དམན་འདི་མོ་རང་གིས་ཡང་སེམས་པ་གཏིང་ནས་ང་ཚོ་སྣང་བ་འགྲོ་ཡས་བྱུང་ར། ཡང་འདི་སུ་ལ་སྣང་བ་འགྲོ་གི་འདུག་ལབ་ན། ད་ཡང་ཕྱི་ལོགས་ལ་མི་གཞན་པ་ཞིག་འདུག་ང་ཚོ་ཡི་ད་མོ་རང་གི་དགའ་རོགས་ལབ་དགོས་ར། དགའ་རོགས་གཞན་པ་ཅིག་འདུག་ར་ཡ། ཨ་ནི་ད་སྤྱིར་བཏང་ནི་ཨ་ནི་ད་མོ་རང་གི་ག་ལབ་དགོས་ར། ད་སྤྱོད་པ་དང་ང་ཚོ་ཡི་འདུག་ལྟ་དུས་སྐབས་དུ་ལ་མི་འདྲ། ཨ་ནི་བུ་མོ་ག་འདྲས་ཅིག་རེད་ཤག་ལབ་པ་ཡིན་ན། ང་ཚོ་གི་དཔེ་ང་ཚོ་ཀེ་རིང་འདྲ་ལབ་ཀྱི་ར། ང་ཚོ་ཡི་སོ་སོ་དཔེ་ང་ཚོ་གཟབ་གཟབ་བྱེད་མཁན་འདྲ་བོ་དང་། དེ་དང་མཉམ་དུ་ལ་ཨ་ནི་ང་ཚོ་ཏེས་ཨི་ནོ་སེན་ཊི་ལབ་ཀྱི་ར། ང་ཚོ་ཏེས་མི་དེ། ཨ་ནི་ཨི་ནོ་སེན་ཊི་ལབ་ན་ཨ་ནི་གདོང་པ་ཏེས་ང་ཚོ་གི་ད་ག་ལབ་དགོས་ར། ནག་ཉེས་མེད་པའི་ལབ་ཀྱི་ད། ད་ང་རང་དུ་ནི་བོད་སྐད་གང་ཐུབ་ཐུབ་ཀྱིས་རྒྱག་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་གལ་སྲིད་ངེད་ཀྱི་ནོར་བ་དེ་འདྲ་རྒྱག་ཡོད་ན་རྣམ་པ་ཚོ་གིས་མཆན་ནང་ལ་ཨ་ནི་བཟོ་བཅོས་རྒྱག་ནས་སྐྱོན་རོགས་གནང་ལབ་ཡིན། ང་རང་དུ་ནི་གང་ཐུབ་ཐུབ་ཀྱིས་ཨ་ནི་བོད་སྐད་རྒྱག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རྣམ་པ་ཚོ། ལགས་སོ། ཨ་ནི་ད་ལྟ་ག་ཅི་ལབ་ན། ཨ་ནི་ད་བུ་མོ་དེའི་གདོང་པ་དེ་ང་ཚོ་ཡི་ད་ཏེས་ནག་ཉེས་མེད་པའི་གདོང་པ་ལབ་ཀྱི་ར། ང་ཚོ་ཨི་ནོ་སེན་ཊི་ཊའིབ་འདྲ་མི་འདྲ། འོ་དེ་འདྲའི་གདོང་པ་ཞིག་འདུག་མཉམ་དུ་མོ་རང་ངེད་ལ་ས་ད་གིན་ཞུ་བ་ནང་བཞིན་རེད། ཨ་ནི་ད་བུ་མོ་དེ་མོ་རང་དཔེ་ང་ཚོ་ག་ལབ་དགོས་ར། ད་ཀེ་རིང་གཟབ་གཟབ་བྱེད་མཁན་ཅིག་ཡོད། ང་ཚོ་སོ་སོ་ནང་མི་དང་དེ་ཚོ་ལ་མི་འདྲ། འོ་དེ་འདྲའི་ཅིག་གི་བུ་མོ་ཅིག་རེད་ཤག་ར་ཡ། ཨ་ནི་ད་མོ་རང་ལ་ད་ངོ་ཤེས་མཁན་ཡང་ད་གྲོང་པ་ཁྱིམ་མཚེས་དང་དེ་ཚོ་ཡོད་ར། ཨ་ནི་ཁོ་ཚོ་ཡིས་ག་ལབ་ཀྱི་འདུག་ལབ་ན། ཨ་ནི་ད་བུ་མོ་དེ་མོ་རང་མི་འདྲ་ནམ་རྒྱུན་དུ་ནི་ག་ལབ་དགོས་ར། སོ་སོ་གི་ནང་མི་ལ་རང་ང་ཚོ་བསམ་བློ་བཏང་མཁན་ཅིག་ཡོད་ཡ། སོ་སོ་ནང་མི་ལ་རང་ང་ཚོ་འདི་ལྟར་ལས་ཀ་བྱེད་བསྡད་མཁན་ཅིག་འོ་དེ་འདྲའི་བུ་མོ་ཅིག་རེད། ཨ་ནི་འོ་དེ་འདྲའི་རེད་ལབ་འགྲེལ་བཤད་ཚང་མ་རྒྱག་གི་འདུག་ར་ཡ། དེ་དང་མཉམ་དུ་ལ་ཨ་ནི་ད་བུ་མོ་དེ་མོ་རང་གི་མི་འདོད་ག་ལབ་དགོས་ར། ད་མོ་རང་གི་ཁྱོ་ག་མཉམ་དུ་ལ་ད་འབྲེལ་བ་ཅིག་ཡོད་ར་ཡ། ད་ཁྱོ་ག་ཕྱི་རྒྱལ་ལ་ཡོད་མཁན་ཞིག་འདུག་དེ་མཉམ་འབྲེལ་བ་ཅིག་ཡོད་ར། འོ་དེ་ད་མོ་རང་གི་ག་ལབ་དགོས་ར། འདི་ཐོག་ལ་མི་འདོད་མོ་རང་གི་ད་ག་ལབ་དགོས་ར། ད་བསམ་བློ་དེ་ཡ་ང་ཚོ་བརྟན་པོ་ཞེ་དྲག་མི་འདུག་ཡ། ཁྱོ་ག་དེ་མཉམ་དུ་མི་ཚེ་སྐྱེལ་དགོས་བསམ་བརྟན་པོ་ཅིག་ཡོད་ར། འོ་དེ་མི་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་མོ་རང་ལ་མི་འདོད་ད་མི་ཚེ་ནང་ལ་ག་རེ་དགོས་འདུག་ལབ་ན། ང་ཚོ་ཡི་ད་མི་ཚེ་དེ་ཡ་བརྟན་པོ་ཡག་པོ་ཅིག་སྐྱེལ་སྙིང་བྲོ་འདུག་དེ་དང་མཉམ་དུ་ལ་མོ་རང་མི་ཚེ་ནང་ཨ་ནི་ཞི་བདེ་དགོས་འདུག་ལབ་ཡས་ཅིག་དེ་དང་མཉམ་དུ་ལ་ཨ་ནི་ད་མོ་རང་གི་ད་སྤུ་གུ་ཡོད་ར། སྤུ་གུ་གི་ཨ་ནི་ང་ཚོ་མ་འོངས་པ་མི་ཚེ་མདུན་ལམ་ཅིག་ཡོད་ར། འདི་ཚོ་ཡག་པོ་དགོས་འདུག་ལབ་ཡས་ཅིག་འོ་དེ་འདྲས་ཅིག་མོ་རང་ལ་དགོས་འདུག་ཨ་ཡ། ད་བུ་མོ་འདི་གི་ནང་མི་ཅིག་ཡོད་ར། འོ་དེ་ཚོ་ལ་ཨ་ནི་ད་གཉེན་ཚན་འགྲོ་མཁན་ཞིག་འདུག་ར། ཁོ་ཚོ་ག་པར་བསྡད་འདུག་ལབ་པ་ཡིན་ན། ཨ་ནི་ད་མའི་སུ་རུ་གི་ཌིས་ཊི་རིག་ནང་ལ་བསྡད་འདུག་ཡ། ཨ་ནི་ད་ཁོ་རང་ཚོ་ད་ག་ལབ་དགོས་ར། གྲོང་པ་ཁྱིམ་མཚེས་ང་ཚོ་ས་ཆ་དེ་དཔེ་ཐག་རིང་པོ་འགྲོ་ད་མི་འདུག་ར། ཡིན་ན་དེ་ང་ཚོ་ག་ལབ་དགོས་ར། ད་འགྲམ་འགྲམ་དེ་བ་ད་འདྲས་ཤག་ར་ཡ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ད་པུ་ལིས་ཀྱིས་ཁོ་རང་ཚོ་ཡི་ད་ཡར་མར་བརྟག་ཞིབ་བྱེད་དུས་སྐབས་ལ་ཡ། མཇུག་མཇུག་ལ་ཡ། ཨ་ནི་ག་རེ་ཧ་གོ་འདུག་ལབ་པ་ཡིན་ན། ད་ལྟ་བུ་མོ་འདི་དང་ཨ་ནི་ད་བུ་འདི་བར་ལ་ཁོ་རང་གཉིས་བར་ལ་འབྲེལ་བ་འདུག་ལབ་ཀྱི་འདུག་ར། གང་ཡིན་ཟེར་ན་ཨ་ནི་ད་བུ་མོ་འདི་མོ་རང་ལོ་20་རེད་ཤག་ཨ་ནི་ད་མི་འདི་ཁོ་རང་ལོ་ག་ཚོད་རེད་ཤག་ལབ་ན་ལོ་22་རེད་ཤག་ཡིན་ན་སྐྱེ་དམན་འདི་ཆང་ས་རྒྱག་ཚར་ཡོད་རེད། ད་གིན་ངས་རྣམ་པ་ཚོར་ཞུ་བ་ནང་བཞིན་རེད། ཨ་ནི་འདི་འདྲས་བྱེད་དུས་སྐབས་ལ་ཨ་ནི་ད་བུ་འདི་ཁོ་རང་གི་མི་འདི་ད་སྐྱེ་དམན་འདི་ལ་མི་འདི་ཚོར་སྣང་ཅིག་ཡོད་ར། འདི་ཤུགས་ཆེན་པོ་ཞེ་པོ་འདུག་ཡ། ཁོ་རང་གི་ཐོག་ནས་ཨ་ནི་དཔེ་ཚོར་སྣང་ཤུགས་ཆེན་པོ་འདུག་ད་ཨིན་ཇི་ཐོག་ནས་ཞུ་བ་ཡིན་ན་ང་ཚོ་གི་ཨོབ་སེས་ལབ་ར། ཕར་ཕྱོགས་དེ་ལ་ཨོབ་སེས་ཞེ་པོ་འདུག་བུ་མོ་དེ་ལ་ཡ། ང་ཚོ་གི་ད་བོད་སྐད་ཐོག་ནས་ཞུ་བ་ཡིན་ན་ང་ཚོ་འཁྲུལ་སྣང་འདྲ་བོ་ཅིག་ཡོད་ར། འདི་ཁོ་རང་གི་མི་འདི་བུ་མོ་དེ་ལ་རྦད་ཁོ་རང་མང་བ་འདུག་ཡ། བརྩེ་དུང་ལབ་ན་རེད། ག་རེ་ལབ་ན་རེད་མི་འདི། ཨ་ནི་ད་ཁོ་རང་གཉིས་བར་ལ་ང་ཚོ་ཡི་ད་ག་ལབ་དགོས་ར། Extramarital affair་ལབ་ཀྱི་འདུག་ཆང་ས་རྒྱག་ཚར་བའི་གཞུག་གུ་ལ་ཡང་མི་གསུམ་པ་ཞིག་མཉམ་དུ་འབྲེལ་བ་བཞག་ཡ་ཞུ་ད་ཁྱོ་ག་ཡིན་ན་རེད། སྐྱེ་དམན་ཡིན་ན་རེད། འོ་དེ་འདྲ་མཉམ་དུ་ལ་ཨ་ནི་ད་མོ་རང་གིས་ད་འདི་འབྲེལ་བ་འདི་བཞག་གི་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ད་འདི་ཁོ་རང་གཉིས་དེ་འདྲའི་འབྲེལ་བ་ཆགས་དགོས་ཡ་ག་འདྲ་ཞིག་ཆགས་ལབ་པ་ཡིན་ན། ད་ཁོ་རང་ཚོ་ནང་མི་དེ་ཚོ་ད་ཕན་ཚུན་བར་ལ་འབྲེལ་བ་ཡོད་ས་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཁོ་རང་གཉིས་ཡང་དེ་འདྲ་ཞིག་ཐུག་བྱས་ཨ་ནི་ང་ཚོའི་ཚོར་སྣང་དེ་མང་འགྲོ་བྱས་ཁོ་རང་གཉིས་ག་ལེ་ག་ལེ་ལ་ཨ་ནི་དགའ་རོགས་ཆགས་ཀྱི་འདུག་ར་ཡ། ད་ལྟ་མཐའ་མ་དེ་ལ་ད་སྐྱེ་དམན་དེ་མོ་རང་གིས་ག་རེ་ཐག་གཅོད་བྱེད་ཀྱི་འདུག་ལབ་ན། ད་ཡ་ད་མོ་རང་གིས་ད་དགའ་རོགས་ཞིག་འདུག་འདི་མཉམ་དུ་ལ་ད་ང་འབྲེལ་བ་འདི་མཚམས་བཞག་ཡ་ཡིན་ལབ་མོ་རང་གི་ཀླད་པ་ནང་ལ་འོ་འདི་བསམ་གྱི་འདུག་ར། ཨ་ནི་ད་སྐྱེ་དམན་དེ་ད་མོ་རང་གི་ཀླད་པ་ནང་གཅིག་ག་རེ་དྲན་གྱི་འདུག་ལབ་ན། ད་མོ་རང་གི་ད་ཁྱོ་ག་ཅིག་ཡོད་ར། ཁྱོ་ག་དངོས་གནས་ཅིག་ཡོད་མ་རེད། ད་ཕྱི་རྒྱལ་བྱེད་མཁན་ཞིག་འདུག་འོ་འདི་ཁྱོ་ག་དེ་མཉམ་དུ་ལ་ཨ་ནི་ད་འབྲེལ་བ་ང་རང་ཚོ་ཡི་ད་རྦད་ཁོ་རང་མི་འདི་སི་རི་ཡས་འབྲེལ་བ་ཅིག་ཡོད། ང་ཚོ་ཡི་འོ་འདི་བཞག་དགོས་ལབ་མི་འདི་ད་ག་རང་བསམ་གྱི་འདུག་ར་ཡ། ད་མོ་རང་གི་ཆང་ས་རྒྱག་ནས་ད་མི་ཚེ་ཅིག་ཡོད་ར། ཆང་ས་རྒྱག་ཚར་བའི་གཞུག་གུ་ལ་མོ་རང་གི་འདི་གལ་ཆེན་པོ་བརྩིས་ནས་ཡོད། དེ་ག་རང་ལ་དོ་སྣང་གང་ཚ་སྤྲད་དགོས་བསམ་གྱི་འདུག་ར། ད་དགའ་རོགས་འདི་མཉམ་དུ་ལ་འབྲེལ་བ་ཅིག་ཡོད་ར། འོ་འདི་ད་མཚམས་འཇོག་བྱེད་དགོས་ལབ་མི་འདི་འདི་མོ་རང་གི་ཀླད་པ་ནང་ལ་དྲན་གྱི་འདུག་དྲན་པ་མ་ཟད་ཀྱི་ཨ་ནི་ད་བུ་མོ་འདི་མོ་རང་གི་ད་ལྟ་མོ་རང་གི་དགའ་རོགས་ཞིག་དང་འོ་འདི་བུ་འདི་ལ་ལབ་ཀྱི་འདུག་ཡོ། ད་ང་རང་གཉིས་བར་ལ་འབྲེལ་བ་དེ་ག་རང་ལ་མཚམས་བཞག་དགོས་ལབ་ཀྱི་འདུག་མི་འདི། དེ་འདྲས་བྱེད་དུས་སྐབས་ལ་ད་དངོས་གནས་བྱས་ན་བུ་གཞན་པ་འདྲ་བོ་བྱས་ན་ཁ་ཤས་ཀྱིས་ད་དེ་འདྲས་བསམ་གྱི་ར་ཡ། ཨ་ལས་ད་མོ་རང་གི་འབྲེལ་བ་བཞག་འདོད་མི་འདུག་ད་འགྲིག་གི་རེད་བསམ་ནས་ང་རང་ཚོ་ཡིས་ད་ཕར་ཕྱོགས་དེ་ལ་རི་སི་པེག་བྱས་ནས་དེ་ག་རང་ལ་ང་ཚོ་མཚམས་འཇོག་བཞག་གི་ར་ཡ། ཡིན་ན་ཡང་ད་ལྟ་དེ་ལ་ག་རེ་བྱེད་ཀྱི་འདུག་ལབ་ན། ད་མོ་གི་འབྲེལ་བ་མཚམས་བཞག་གི་ཡིན་ལབ་དུས་སྐབས་ལ། ཨ་ནི་ཁོ་གིས་འདི་རྦད་ཁོ་རང་ནད་མ་འཁྱོལ་ཡི་བརྗོད་མོ་དེ་འདྲའི་ལབ་དུས་སྐབས་ལ་ཡོ། དེའི་གཞུག་ལ་ཨ་ནི་ཨ་ད་བུ་མོ་དེ་གི་དགའ་རོགས་བརྗོད་ར། འོན་དེ་གི་ཨ་ནི་ཆབ་སྲིད་སྡུག་ཅག་ཅིག་འདི་གའི་འགོ་བཙུགས་འདུག་ར། ད་སྐྱེ་དམན་དེ་གི་ཐོག་ལ་མི་འདོད། ད་ཨ་ད་ཁོ་རང་གི་ཨ་ད་གྲོང་པ་ཁྱིམ་མཚེས་བརྗོད་ར་དེ་ཚོས་གི་ག་ལབ་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ནམ་རྒྱུན་དུ་ནི་ཨ་ད་མི་དེ་གི་སྤྱོད་པ་དེ་ག་འདྲ་ཡོད་ལབ་ན། ཨ་ནི་ཁོ་རང་ནམ་རྒྱུན་དུ་ནི་མི་འདོད་ཁུ་སིམ་བསྡད་མཁན་དྲང་མི་ཅིག་རེད་ལབ་འདུག་ར། ཡིན་ན་ཡང་རྗེས་ལ་ཨ་ནི་ཉེ་ཆར་ཁོ་ཚོ་ཡི་ག་རེ་དོ་སྣང་སླེབས་སོང་ལབ་ན། ཨ་ནི་ཁོ་མི་འདོད་ད་ཁ་ལོར་མི་ཚང་མ་མཉམ་དུ་ལབ་ནས་སྐད་ཆ་བཤད་མཁན་འདྲ་བོ་དང་ཨ་ནི་ཚང་མ་མཉམ་དུ་ང་ཚོ་ཡི་ཁ་ལོར་ད་ཚང་མ་མཉམ་འབྲེལ་བ་བཞག་བསྡད་ཡོད་ཅོ། ང་ཚོ་ཡི་མི་འདོད་སྐད་ཆ་འདྲ་བོ་བཤད། ཨ་ནི་གད་མོ་ཚང་ས་ཕྱིན་བསྡད་དེ་འདྲ་ཕྱིན་བསྡད་ཀྱི་འདུག་ལབ་འདུག་ར་ཡ། ད་ཨ་ད་དགའ་རོགས་དེ་གི་ག་རེ་ཧ་གོ་འདུག་ལབ་ན་ག་ལེ་ག་ལེ་ལ། ད་ཨ་ད་སྐྱེ་དམན་དེ་མོ་རང་གི་མི་འདོད་ཁོ་རང་མཉམ་དུ་ལ། ད་ཁ་ལོར་ཐག་རིང་བསྡད་འདུག་བསམ་མེད་ཅོ། ང་ཚོ་ཡི་རྒྱང་རིང་རིང་བཏང་གི་འདུག་ལབ་ནི་མི་འདོད་འདི་ཁོ་རང་གི་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས་འདུག་ར། དེ་དང་མཉམ་དུ་ལ་ཨ་ནི་ཨ་ད་ཁོ་རང་གི་ཅིག་ག་རེ་ཧ་གོ་འདུག་ལབ་ན། ད་ཨ་ད་སྐྱེ་དམན་དེ་གི་མི་འདོད་ཨ་ད་ཁོ་རང་མཉམ་དུ་ལ་འབྲེལ་བ་བཞག་ཡ་གི་འདོད་པ་མི་འདུག་ལབ་ནི་མི་འདོད། འདི་ཡང་ཁོ་རང་གི་ག་ལེ་ག་ལེ་ལ་ཧ་གོ་འགྲོ་འདུག་ར། མཉམ་དུ་ལ་ཁོ་ཡི་ཅིག་ག་རེ་ཧ་གོ་འདུག་ལབ་ན། ད་ད་ལྟ་སྐྱེ་དམན་དེ་མོ་རང་གི་ཨ་ད་ཆང་ས་རྒྱག་ཚར་རྒྱུ་གི་ཨ་ད་མི་ཚེ་བརྗོད་ར། འོང་དེ་མི་ཚེ་དང་ཨ་ནི་ཨ་ད་མོ་རང་གི་ཁྱོ་ག་དང་ད་ནང་མི་བརྗོད་ར། ད་སྤུ་གུ་དང་དེ་ཚང་མ་ཡོད་ར། དེ་ཚོ་ལ་ཨ་ནི་དོ་སྣང་ཤུགས་ཆེ་སྤྲད་ཀྱི་འདུག་ད་ཨ་ད་ཁོ་ལ་ཡ་མེད་བཏང་གི་འདུག་ལབ་ཡ་བརྗོད། འོ་དེ་འདྲ་གི་ཁོ་ཧ་གོ་དུས་སྐབས་ལ་མི་འདོད་ཁོ་ནད་མ་འཁྱོལ་བ་ཅིག་ཆགས་ཀྱི་འདུག་ར། དེའི་གཞུག་གུ་ལ་ཨ་ནི་ཨ་ད་ཁོ་རང་གི་ཆབ་སྲིད་སྡུག་ཅག་ཞིག་འགྲིག་འདུག་ར། ཨ་ནི་སྤྱིར་བཏང་ནི་ཁོ་རང་གི་ལས་ཀ་ག་རེ་ཤག་ལབ་ན་ར། ང་ཚོ་ཡི་ད་ནམ་རྒྱུན་དུ་ང་ཚོ་ལས་ཀ་བྱེད་རྒྱུ་ར་སོ་སོ་པྲོ་ཕེ་ཤ་ནལ་ར། དེ་འདྲའི་ལས་ཀ་ག་རེ་ཤག་ལབ་ན། ཨ་ནི་ཁོ་གི་ལས་ཀ་འདི་ཧར་ཌི་ཝེར་ནང་ལ་ཁོ་ལས་ཀ་བྱེད་ཀྱི་འདུག་ང་ཚོ་ཡི་ཧར་ཌི་ཝེར་ལབ་པ་ཡིན་ན་ང་ཚོ་ཡི་འདི་ལས་ར་ལྕགས་རིགས་ཚོང་ཟོག་ལས་ར། ང་ཚོ་ལྕགས་རིགས་དེ་འདྲའི་གི་ང་ཚོ་ཚོང་ཟོག་དེ་འདྲ་བྱེད་ཀྱི་འདུག་འོ་དེ་འདྲའི་གི་ཁོ་ལས་ཀ་བྱེད་ཀྱི་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ཨ་ད་ཁོ་རང་གི་ལྕགས་རིགས་ཀྱི་ཚོང་ཟོག་ནང་ལས་ཀ་བྱེད་དུས་སྐབས་ལ། ད་ཁོ་རང་གི་འདི་ལས་ཀ་འདི་ཡོད་བེད་སྤྱོད་བཏང་བྱས། ཨ་ནི་ཨ་ད་ཁོ་རང་གི་ད་འདི་སྐྱེ་དམན་དེ་ལ་མི་འདི་ང་ཚོ་བེད་སྤྱོད་བཏང་ཡ་རེད་ཞུ་ར་ཡ། དེ་དང་མཉམ་དུ་ལ་ཁོ་རང་གི་འདི་མཉམ་དུ་ཁོ་རང་གི་ཆབ་སྲིད་དེ་འདྲ་སྡུག་ཅག་ཞིག་སྒྲིག་ཤག་ལབ་ན། ཁོ་རང་གི་ག་རེ་བྱས་ཤག་ལབ་ན་ར། ཨ་ནི་ཨ་ད་སྐྱེ་དམན་དེ་ལ་མི་འདི་ད་ཅིག་སྐྱ་དང་སྐྱོན་པ་བྱུང་ན་ཡོད། ཨ་ནི་འོང་འདི་སྐྱོན་འདི་གང་ཟག་མི་འདི་ང་ཚོ་ཡི་ད་ཧ་ལོར་ང་ཚོ་གི་ཨེག་སི་ཌེན་ཊ་ལི་ཆགས་རེད་ལབ་ཡ་ཅོ། ཨ་ནི་སྐྱེ་དམན་དེ་ལ་མི་འདི་རང་བཞིན་གྱི་ཨ་ནི་རྐྱེན་ཆག་ཅིག་གི་ཆགས་རེད་ལབ་ནི་མི་འདི། འོ་དེ་འདྲའི་སྟོན་གྱི་ཁོ་རང་གི་ཆབ་སྲིད་ཅིག་རེད་ཤག་ཡོད། འདི་སྒང་ལ་ཨ་ནི་ཨ་ད་དགའ་རོགས་དེ་གི་ག་རེ་བསམ་གི་འདུག་ལབ་ན་ར། ད་འདི་སྐྱེ་དམན་དེ་ཡོད་ངེད་ཀྱི་མ་ཆགས་ན། ཨ་ནི་ད་གཞན་པ་སུ་གང་ཅིག་གི་ཆགས་བཅུག་གི་མེད་ལབ་ཡ་ཅོ། འོ་དེ་ཡི་ལྟ་བ་ཅིག་འཁྱེར་གྱི་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ད་ཁོ་རང་གི་ངེད་ལ་ས་ད་ངེད་རྣམ་པ་ཚོ་ལ་ཨ་ད་ཁོ་ཧར་ཌི་ཝེར་ཨ་ད་ལྕགས་རིགས་ཀྱི་ཚོང་ཟོག་ལས་ཀ་བྱེད་འོ་ར། འོ་འདི་ལས་ཀ་བྱེད་ནི་མི་འདི་ཁོ་ཡི་འདི་ནི་མ་ཨ་ནི་ཁོ་ཡི་ལག་ཆ་ཅིག་བཟོས་ནི་ཨ་ནི་འོ་འདི་མོ་ག་ལ་བེད་སྤྱོད་བཏང་ཡ་གི་ཁོ་ཆབ་སྲིད་དེ་འདྲ་འགྲིག་གི་འདུག་ད་ཨ་ད་འདི་སླེབས་འདུག་2025་ཕྱི་ཟླ་8་པའི་གི་ཏ་རིག་23་སླེབས་འདུག་ཡོ། ད་ཨ་ད་ཁོ་གི་ཡོ་མི་གཅིག་གི་ནང་ལ་རྐུ་མ་རྒྱག་འདུག་ཡོ། ཨ་ནི་འོ་འདི་ནང་ནས་ག་རེ་ག་རེ་རྐུ་མ་རྒྱག་འདུག་ལབ་པ་ཡིན་ན། ཨ་ནི་ང་ཚོ་ཡི་གསེར་ཡོ། གསེར་དེ་འདྲ་རྐུ་མ་རྒྱག་འདུག་ཨ་ནི་ང་ཚོ་དངུལ་དེ་འདྲ་རྐུ་མ་རྒྱག་འདུག་ཡོ། ཁོ་གིས་ཨ་ནི་གསེར་ཏོ་ལ་30་ཅིག་རྐུ་མ་རྒྱག་འདུག་ར། དེ་དང་མཉམ་དུ་ལ་ཨ་ནི་དངུལ་དེ་འདྲ་མང་པོ་ཅིག་རྐུ་མ་རྒྱག་འདུག་ད་ཁོ་ཡི་འདི་དངུལ་འདི་ཡང་ད་སུའི་ནང་ནས་རྐུ་མ་རྒྱག་ཤག་ལབ་པ་ཡིན་ན། རྗེས་ལ་ལྟ་དུས་སྐབས་ལ་འདི་དངུལ་འདི་སུའི་ནང་ནས་རྐུ་མ་རྒྱག་ཤག་ལབ་ན། ཨ་ནི་ཧ་ད་སྐྱེ་དམན་ཞིག་འདུག་ཨ་ད་ཁོ་རང་གི་དགའ་རོགས་སྐྱེ་དམན་ཞིག་མི་འདུག་འོ་འདི་སྐྱེ་དམན་འདི་གིས་ཨ་ནི་ང་ཚོ་ཡི་ད་father in law mother in law ལབ་ཀྱི་ད་ཨིན་ཇི་ཐོག་ནས་ཞུ་བ་ཡིན་ན། ཨ་ནི་ཧ་ད་ཁྱོ་ག་འདི་གིས་མོ་རང་གི་ཧ་ད་ཁྱོ་ག་དངོས་གནས་ཅིག་མ་རེད། ཧ་ད་ཕྱི་རྒྱལ་དེ་ཡིན་ཞིག་འདུག་འོ་འདི་གིས་ཨ་ནི་ཕ་མ་གི་ནང་ནས་ཁོ་གི་དེ་འདྲའི་རྐུ་མ་རྒྱག་འདུག་ཡོ། ད་འདི་རྐུ་མ་རྒྱག་དགོས་ཡས་ཀྱི་མི་འདུག་རྒྱུ་མཚན་ག་རེ་ཤག་ལབ་ན། རྗེས་ལ་ལྟ་དུས་སྐབས་ལ་ད་ཨ་ད་ཁོ་རང་གི་དགའ་རོགས་ཞིག་འདུག་འོ་འདི་ལ་ཡ་ལ་སྤྲད་བཅུག་ཡས་རེད་ཤག་ད་ཡོ་འདི་ཚོ་རྐུ་མ་འདི་ཚོ་ཨ་ནི་སྐྱེ་དམན་འདི་རྒྱག་རེད་ལབ་དོགས་པ་ཟ་བཅུག་ཡས་ཅིག་མེད། འོ་འདི་བྱས་ཀྱི་ཐབས་ཤེས་རེད་ཤག་ར། ད་འདི་ནང་ག་ཅིག་ཨ་ད་ཕ་མ་གཉིས་བརྗོད་ར། ཨ་ད་ཁྱོ་ག་གི་ཕ་མ་གཉིས་བརྗོད་མ་རེད། འོ་འདི་ཚོ་སླེབས་འདུག་ཡོ། སླེབས་དུས་སྐབས་ལ་ནང་ལ་ལྟ་དུས་སྐབས་ལ་འདི་ཚོ་ཚང་མ་རྐུ་མ་ཤོར་འདུག་རྐུ་མ་ཤོར་དུས་སྐབས་ལ་ཨ་ནི་ཨ་ད་ཁྱོ་ག་གི་ཕ་མ་འདི་ཚོ་ཡི་ག་ཅིག་འདུག་ལབ་པ་ཡིན་ན། ཨ་ད་སྐྱེ་དམན་འདི་ལ་ཨ་ནི་ཁ་པར་བཏང་གི་འདུག་ཡོ། སྐྱེ་དམན་འདི་ལ་ཁ་པར་བཏང་དུས་སྐབས་ལ་སྐྱེ་དམན་འདི་ཁ་པར་བཀྱག་གི་མི་འདུག་གང་ཡིན་ཟེར་ན། སྐྱེ་དམན་འདི་མོ་རང་ག་པར་འདུག་ལབ་པ་ཡིན་ན། ཨ་ད་ཀར་ན་ཊ་ཀ་ནང་ལོགས་ལ་མོ་རང་གི་ཕ་མ་འགྲམ་ལ་འགྲོ་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཁ་པར་ཡང་བཀྱག་གི་མི་འདུག་ར། དེའི་གཞུག་གུ་ལ་ཨ་ནི་ཧ་ད་ཁོ་གི་ག་ཅིག་འདུག་ལབ་པ་ཡིན་ན། ཨ་ད་ཁོ་རང་དགའ་རོགས་ཞིག་འདུག་འོ་འདི་ག་ཅིག་འདུག་ལབ་ན། ཨ་ནི་ཧ་ད་སྐྱེ་དམན་འདི་ལ་ཨ་ད་འབྲེལ་བ་བྱེད་འདུག་ཡོ། འདི་སྐྱེ་དམན་འདི་ལ་འབྲེལ་བ་བྱེད་ནས་ག་ལབ་ཀྱི་འདུག་ལབ་ན། ད་སྐུ་མཁྱེན་ལབ་ཀྱི་འདུག་ཨ་ནི་མཐའ་མ་འདི་ལ་མི་འདུག་ང་རང་གཉིས་མཚམས་མ་བཞག་སྔོན་ལ་ཡོ་འབྲེལ་བ་འདི་ཡོ། ཨ་ནི་སྐུ་མཁྱེན་ཐེངས་མ་གཅིག་ཡོ་ཨ་ནི་ཐུག་རོགས་བྱེད་དང་ལབ་ཀྱི་འདུག་ར། ཡང་མིན་ན་ད་ང་ཚོ་ཡི་འདི་དོན་དག་ག་རེ་ཤག་ལབ་ན། ཡང་མིན་ན་ཐུག་རོགས་བྱེད་དང་ལབ་ཀྱི་འདུག་ཡང་མིན་ན་ང་རང་ཚོ་ཡི་ད་འདི་སྐད་ཆ་འདི་མེད་དེ་ང་ཚོ་ཡི་འགྲིག་ཐབས་བྱེད་འོ་ལབ་ཡ་བརྗོད་ར་ཡ། དེ་འདྲ་ལབ་ཀྱི་འདུག་གལ་སྲིད་ད་ང་ཚོ་འདི་མཇུག་སྡོམ་བྱས་ན་ནི་ང་ཚོ་སྐད་ཆ་བཤད་ནི་མི་འདུག་མཇུག་སྡོམ་ཡག་པོ་ཞིག་བྱེད་འོ་ལབ་ཡ་བརྗོད། འོ་དེ་འདྲ་ལབ་བྱས་ཨ་ནི་ཨ་ད་སྐྱེ་དམན་འདི་ལ་སྐད་བཏང་གི་འདུག་ཡོ། སྐྱེ་དམན་འདི་ལ་སྐད་བཏང་དུས་སྐབས་ལ་སྐྱེ་དམན་འདི་ག་ལབ་ཀྱི་འདུག་ལབ་ན། འགྲིག་གི་རེད་ལབ་ཀྱི་འདུག་མོ་སེམས་པ་ལ་ད་ང་ཚོ་གི་ནོར་མ་ལི་ང་ཚོ་ཐུག་ཡ་རེད་བསམ་གི་འདུག་ད་ད་རིང་ཡང་འདི་སྐད་ཆ་འདི་གང་ཟག་བཤད་ནི་མི་འདུག་ཨ་ནི་ད་ག་རང་མཚམས་འཇོག་བྱེད་ནི་མི་འདུག་ཅེབ་ཊར་འདི་ཀློ་སི་བྱེད་དགོས་བསམ་གི་འདུག་ར་ཡ། དེ་འདྲས་བྱས་ནི་ཨ་ནི་ཨ་ད་མཐའ་མ་འདི་ལ་ཨ་ད་ཁོ་རང་གཉིས་ག་པར་ཐུག་ཡ་བྱེད་ཀྱི་འདུག་ལབ་ན། ཨ་ད་སེ་ལི་གྲམ་ལབ་ས་ས་ཆ་ཞིག་འདུག་ར། འོ་འདི་ནང་ལོགས་ལ་ཨ་ནི་གྲོང་གསེབ་ཞིག་འདུག་འདི་གྲོང་གསེབ་འདི་ནང་ལོགས་ལ་ཨ་ནི་ང་ཚོ་ལོ་ཇི་ཡོ། ལོ་ཇི་དེ་འདྲས་འདུག་ར་ཡ། འོ་དེ་ལ་ཐུག་ཡ་བྱེད་འདུག་ཡོ། ད་ཨ་ད་ཁོ་ཡི་མི་འདུག་རྦད་ཁོ་རང་ཨ་ད་དགའ་རོགས་བུ་ཞིག་འདུག་འདི་ཁོ་རང་རྦད་ཁོ་རང་མི་འདུག་གྲ་སྒྲིག་ཨང་གསར་བྱས་ནས་སླེབས་ཤག་ཡོ། ཁོ་རང་ཡི་ག་ཅིག་འདུག་ལབ་ན། འོ་འདི་ཡང་ད་རུམ་བྱོས་ར། འདི་ནང་ལོགས་ལ་ཁོ་རང་གི་ཨ་ནི་ང་ཚོ་ཡི་མི་འདུག་ཐོ་རེ་ཡོད་རྒྱུ་གི་ཅ་ལག་ཅིག་བཟོས་འདུག་ར། གང་ཡིན་ཟེར་ན་ད་གིན་རྣམ་པ་ཚོ་ཞུ་བ་ནང་བཞིན་རེད། ད་ལྟ་དགའ་རོགས་དེ་ཁོ་རང་ད་གིན་ལས་ཀ་ག་པར་བྱེད་ཀྱི་ཡོད་ལབ་སོང་། ཨ་ནི་ཨ་ད་ལྕགས་རིགས་ཀྱི་ཚོང་ཟོག་ནང་ལ་ལས་ཀ་བྱེད་ཀྱི་ཡོད་ལབ་ས། དེ་འདྲས་བྱེད་དུས་སྐབས་ལ་ཁོ་འདི་གི་ལས་ཀ་འདི་ཚོ་ཚང་མ་ཤེས་ཀྱི་ཡོད་ར། ཤེས་དུས་སྐབས་ལ་ཨ་ནི་ཨ་ད་ཁོ་རང་གི་མི་འདུག་ཅ་ལག་ཐོ་རེ་གི་དེ་འདྲས་ཅ་ལག་འདྲ་བོ་ཅིག་བཟོས་ནས་བཞག་གི་འདུག་ར། འདི་ཚང་མ་བཟོས་ནས་ཚང་མ་བསྒྲིགས་ནས་བཞག་གི་འདུག་ཡོ། བསྒྲིགས་ནས་བཞག་དུས་སྐབས་ལ་ད་ཁོ་ཡི་འདི་མཇུག་ནས་ག་རེ་སྟོན་ཡ་རེད་ཤག་ལབ་ན། གལ་སྲིད་མོ་ལ་མི་འདུག་སྲོག་སྐྱོན་འདྲ་བོ་ཅིག་བྱུང་བ་ཡིན་ན། ཨ་ནི་ཨ་ད་འདི་ག་རེ་སྟོན་ཡ་རེད་ཤག་ལབ་ན། ཁོ་གི་མི་འདུག་ད་འདི་ གཏན་འཇགས་ཀྱི་མི་དེ་དེ་འདྲས་ཅིག་ཆགས་རེད་ལབ་ནས་མི་དེ་འདི་སྟོན་ཡ་ཆེད་དུ་ལ་ཁོ་རང་གི་གྲ་སྒྲིག་ཡང་སང་བྱས་ནས་འཕྲུལ་ཆས་འདི་གང་ཚ་བསྒྲིགས་ནས་བཞག་ཞུ་ཡོད། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཨ་ད་2025་གི་སྤྱི་ཟླ་8་པའི་ནང་ལ་ཨ་ད་ཁ་ཅིག་འདུག་ལབ་ན་བུ་མོ་འདི་ཨ་ནི་མོ་རང་གི་སྤུ་གུ་འདི་ད་ལྟ་སློབ་གྲྭ་ནས་ནང་ལ་སྐྱེལ་ཚར་གཞུག་གུ་ལ་སྐྱེ་དམན་འདི་ཤར་རྒྱག་ཁོ་རང་འོ་འདི་ས་ཆ་དེ་ལ་སླེབས་འདུག་ཡོད། ས་ཆ་དེ་ལ་སླེབས་པ་དང་ཁོ་རང་གཉིས་དང་པོ་ཐུག་དུས་སྐབས་ལ་ཁོ་རང་གཉིས་ཀྱང་ང་ཚོ་ནོར་མལ་ང་ཚོ་སྐད་ཆ་རོ་བཤད་ཡོད་ཡ། ང་ཚོ་མི་དཀྱུས་མ་ནང་བཞིན་སྐད་ཆ་རོ་བཤད་ཕར་བཤད་ཚུར་བཤད་བྱེད་འདུག་ར། ཡིན་ན་ཡང་སྐད་ཆ་དེ་ག་ལེ་ག་ལེ་ལ་ཨ་ནི་ང་ཚོ་གི་དྲོད་ཆེར་ཆེར་འགྲོ་དུས་སྐབས་ལ་ཁོ་རང་གཉིས་ཨ་ནི་ག་ལེ་ག་ལེ་དེ་སྐད་ཆ་དེ་ང་ཚོ་གི་ག་ལོར་ད་རྩོད་པ་དང་ཨ་ནི་ང་ཚོ་གི་དྲག་པོ་ཐོག་ནས་མི་དེ་སྐད་ཆ་བཤད་ཡོད། འདི་ག་ལེ་ག་ལེ་གནས་སྟངས་དེ་གང་ཟག་ཨ་ནི་དྲག་པོ་ལ་འགྱུར་འགྲོ་འདུག་ཡ། དྲག་པོ་ལ་འགྱུར་དུས་སྐབས་ལ་ཨ་ནི་ཨ་ད་ཁོ་རང་གི་ད་ཁོ་རང་གི་ཕར་ལ་རྩོད་པ་སྡུག་ཅག་ཅིག་ཤོར་བསྡད་ར། དེ་ཤོར་དུས་སྐབས་ལ་ད་ཨ་ད་ག་རེ་བྱེད་འདུག་ལབ་ན་ཁོ་རང་གི་ད་ལྟ་སྐྱེ་དམན་འདི་གིས་ཨ་ནི་ལག་པ་གཉིས་ཆ་འཇུས་འདུག་ར། ལག་པ་གཉིས་ཀ་འཇུས་ཚར་གཞུག་གུ་ལ་ཨ་ནི་ཨ་ད་མོ་རང་གི་ཨ་ད་ཁ་ནང་ལ་ག་རེ་བླུགས་འདུག་ལབ་པ་ཡིན་ན་ཨ་ནི་ཨ་ད་འཕྲུལ་ཆས་ཀྱི་ཅ་ལག་ཨ་ད་ཁོ་ཡི་ཐོ་རེ་ཅིག་བཟོས་འདུག་འོ་འདི་ཐོ་རེ་འདི་མོ་ཡི་ཁ་ནང་ལ་བླུགས་འདུག་ར། འདི་ཁ་ནང་བླུགས་ཚར་གཞུག་གུ་ལ་ཨ་ནི་འདི་འཐོར་གི་འདུག་ལམ་སང་ཅིག་ལ་ཡོད། འཐོར་བ་དང་མོ་དེ་ག་རང་ལ་གྲོངས་འགྲོ་གི་འདུག་ཡོད། ད་ལྟ་སྐྱེ་དམན་དེ་གྲོངས་ཚར་བ་དང་ད་ཁོ་རང་གིས་ག་བྱེད་འདུག་ལབ་ན་ཨ་ད་འདིའི་ནང་ལོགས་ཀ་ཅན་ད་གནས་སྟངས་བརྗོད་མ་རེད། ཨ་ད་བུ་མོ་དེ་གྲོངས་ས་གི་ས་ཆ་ཅིག་འདུག་འདི་གནས་སྟངས་དེ་གང་ཚ་ཁོ་འགྱུར་བ་བཏང་ནི་ཨ་ནི་ང་ཚོ་གི་ཁ་ལོར་ད་ཅ་ལག་དེ་ཚོ་ཡར་འཐེན་དེ་ཡར་འཐེན་མར་འཐེན་དེ་མར་འཐེན་ནི་མི་འདུག་དེ་ཚོ་ཚང་མ་ཁོ་རང་གིས་ག་རེ་སྟོན་ཡ་རེད་ཤག་ལབ་པ་ཡིན་ན་སྐྱེ་དམན་དེ་གི་སྲོག་འགྲོ་ཡ་དེ་ཡོད། ཨ་ནི་ང་ཚོ་གཏན་འཇགས་ཅིག་གི་ཆ་ནས་ཡོད། ཨ་ད་སྐྱེ་དམན་དེ་གི་སྲོག་འགྲོ་རེད་ལབ་ནི་མི་འདུག་འདི་སྟོན་ཡ་རེད་ཤག་ར། ད་ཁོ་རང་མི་དེ་གཙང་མ་སྟོན་ཡ་རེད་ཤག་འདི་ནང་ལ་ཡོད། ཁོ་རང་གི་ནོར་འཁྲུལ་མེད་དོན་དུ་བྱས་ནི་ཡོད། འོ་དེ་འདྲ་སྟོན་གི་ཁོ་རང་གི་ཐབས་ཤེས་ཅིག་འགྲིག་གི་འདུག་ར། དེ་འདྲས་བྱེད་དུས་སྐབས་ལ་ཁོ་ག་ཅིག་འདུག་ལབ་ན་ཤར་རྒྱག་ཁོ་རང་ད་ལྟ་དེ་ཟ་ཁང་ཞིག་གླ་ཡོད་ར། འོ་དེ་ཟ་ཁང་དེ་གི་ཨ་ནི་ཨ་ད་ལས་བྱེད་ཡོད་མ་རེད། ཁོ་ཚོ་འགྲམ་ལ་འགྲོ་བྱས་ཨ་ནི་ལམ་སང་ཅིག་ལ་སྐད་རྒྱག་གི་འདུག་ར། ཤུགས་ཆེན་པོ་ཡོད། སྐད་ཤུགས་ཆེན་པོ་དེ་འདྲ་རྒྱག་གི་འདུག་ར། ཨ་དེ་སྒང་ལ་མི་དེ་རུམ་ནང་ལོགས་ལ་ཨ་ནི་ང་ཚོ་གི་ཕོན་ཅིག་འདུག་ཡ། ཕོན་དེ་རྦད་ཁོ་རང་ད་གས་ལབ་ཡོད་ཇོ། ཨ་ད་ཁོ་རང་ཚོ་ད་ལེན་ལའིན་ཕོན་ཡོད་ར། དེ་ད་རྦད་ཁོ་རང་གས་ལབ་ཡོད་ཇོ། དེ་ལབ་དུས་སྐབས་ལ་ཨ་ནི་ཨ་ད་ཁོ་རང་ཚོའི་ཟ་ཁང་དེ་ག་ཅིག་ཨ་ད་ལས་བྱེད་དེ་ཚོ་ཡོད། ལམ་སང་ཅིག་ལ་རྒྱུགས་བྱས་ཨ་ནི་ཨ་ད་རུམ་དེ་ནང་ལ་སླེབས་འདུག་ཡ། རུམ་དེ་ནང་སླེབས་དུས་སྐབས་ལ་ཨ་ནི་ཨ་ད་ཁོ་ཚོས་ཀྱི་མི་དེ་ད་དོགས་པ་ག་རེ་ཟ་གི་འདུག་ལབ་ན་ཨ་ད་ལས་བྱེད་དེ་ཚོས་ཀྱི་ཨ་ནི་ཨ་ད་གལ་སྲིད་ཕོན་འདི་མི་དེ་འཐོར་བ་ཡིན་ན་ད་ར་ཡ། ཨ་ད་ཁོ་རང་ཚོ་ད་ཟ་ཁང་ནང་ལ་ལེན་ལའིན་ཕོན་བཞག་གི་དང་ཚོ། གལ་སྲིད་འདི་འཐོར་བ་ཡིན་ན་ཨ་ནི་ང་ཚོའི་མི་ལ་མི་དེ་ད་རྨ་དང་དེ་འདྲ་ད་བཟོས་སྲིད་འདུག་ཡ། ཡིན་ན་ཡང་གྲུབ་འབྲས་དེ་ཡོད་དེ་གམ་སྐད་སྡུག་ཅག་ཡང་ཆགས་ཀྱི་མ་རེད། ཀྱི་ཕ་ཆོས་དེ་གི་རྦད་ཁོ་རང་སྲོག་འགྲོ་ཡས་ཇོ་དེ་འདྲ་ད་ཆགས་སྲིད་མ་རེད་ལབ། དེ་གམ་ཁོ་ཚོ་གི་ཚོད་དཔག་ཅིག་རྒྱག་གི་འདུག་ར། མཉམ་དུ་ལ་ཁོ་ཚོ་དོགས་པ་ཤུགས་ཆེན་པོ་ཅིག་ཟ་གི་འདུག་ཡང་ད་ཁོ་གང་ལ་ཡོད། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་ཁོ་རང་ཚོ་ཟ་ཁང་དེ་གི་ལས་བྱེད་ཇོ་ར་ཁོ་ཚོ་ཡི་ག་ཅིག་འདུག་ལབ་ན། ཤར་རྒྱག་ཁོ་རང་ད་ལྟ་ཉེན་རྟོག་པ་ཡོད། པུ་ལིས་མཉམ་དུ་ལ་འབྲེལ་བ་བྱེད་བྱས་ཨ་ནི་ཧ་ད་པུ་ལིས་སྐད་བཏང་གི་འདུག་ཡོད། པུ་ལིས་སྐད་བཏང་དུས་སྐབས་ལ་ཨ་ནི་ཧ་ད་ཕ་གིའི་པུ་ལིས་སླེབས་འདུག་ཡ། པུ་ལིས་སླེབས་པའི་གཞུག་གུ་ལ་ཨ་ནི་ཧ་ད་དགའ་རོགས་ཞིག་འདུག་དེ་དགའ་རོགས་དེ་ག་ལབ་ཀྱི་འདུག་ལབ་ན་ཤར་རྒྱག་ཁོ་རང་ཨ་ནི་ཧ་ད་ཉེན་རྟོག་པ་འགྲམ་ལ་འགྲོ་གི་འདུག་ཡ། པུ་ལིས་འགྲམ་ལ་འགྲོ་བྱས་ཨ་ནི་ག་ལབ་ཀྱི་འདུག་ལབ་པ་ཡིན་ན། སྐྱེ་དམན་དེ་མོ་རང་ལབ་ཀྱི་འདུག་ར། ཨ་ནི་ཧ་ད་གཏན་འཇགས་ཀྱི་གྲོངས་སོང་ལབ་ཀྱི་འདུག་ར། གང་ཡིན་ཟེར་ན་ང་ཚོ་ཡ་ད་ལེན་ལའིན་ཕོན་བྱོས་ར། འོ་འདི་ཕོན་འདི་མི་དེ་གས་ནི་ག་ལ་ཨ་ནི་ཧ་ད་མོ་གི་སྲོག་འདི་འགྲོ་སོང་ལབ་ནི་མི་དེ་དེ་འདྲས་ཁོ་རང་གི་ཧར་སོ་ཞིག་ནི་མི་དེ་སྐད་རྒྱག་ནི་དེ་འདྲས་ལབ་ཀྱི་འདུག་ར་ཡ། དེ་ལབ་པ་ཡིན་ན་གས་མི་དེ་ཕ་ཆོས་དེ་ག་རེ་ཉེན་རྟོག་པ་ར་པུ་ལིས་ར་ཡ། པུ་ལིས་ཡིན་དུས་སྐབས་ལ་ཨ་ནི་ཨ་ད་ཁོ་རང་ཚོ་ཡི་དེ་འདྲས་ཀྱི་ད་ང་ཚོ་ཧ་ལོར་གནས་སྟངས་དེ་འདྲས་མང་པོ་མཐོང་ཚར་ར། ཁོ་ཚོ་ལ་ཨ་ནི་ཉམས་མྱོང་མང་པོ་ཡོད་དུས་སྐབས་ལ་ཨ་ནི་ཨ་ད་ཁོ་ཚོ་གིས་ལམ་སང་ཅིག་ལ་ཁྱོ་ག་དེ་ལ་དོགས་པ་ཤུགས་ཆེན་པོ་ཅིག་ཟ་གི་འདུག་ར། ཨ་ནི་འདི་ནང་ལོགས་ལ་ང་ཚོ་ལབ་ད་दाल में कुछ काला है ལབ་ཡ་ཅོ་ང་ཚོ་རྒྱ་གར་ཐོག་ནས་ཞུ་བ་ན་ཨ་ནི་ཨ་ད་ཁོ་གི་ལབ་པ་དེ་ལ་ཡིད་ཆེས་བྱེད་མི་འདུག་ར། ཨ་ནི་འདི་མི་དེ་ཁོ་ཚོ་ཡི་ཧ་འདོད་དོགས་པ་མང་ཟ་གི་འདུག་ཡ། ཨ་ནི་མཇུག་ལ་ད་ཨ་ད་ཕོ་རེན་སིག་གི་རི་པོར་ཅིག་སླེབས་འདུག་ཡ། ཕོ་རེན་སིག་གི་རི་པོར་སླེབས་དུས་སྐབས་ལ་ཨ་ནི་ཨ་ད་རི་པོར་ནང་ལ་ག་ལབ་ཀྱི་འདུག་ལབ་ན། སྐྱེ་དམན་དེ་མོ་རང་ལ་ཡོད། ཨ་ནི་གང་ཚ་མི་དེ་ང་ཚོ་ཧ་ལོ་ཆབ་སྲིད་གང་ཚ་ཡག་པོ་ཅིག་འགྲིག་ནས་ཡོད། སྐྱེ་དམན་དེ་ལ་དེ་འདྲས་བྱས་ནས་སེ་གོལ་ཅིག་རེད་བཞག་ལབ་འདུག་ར། ཨ་ད་འདི་ཨ་ད་མོ་སྲོག་འགྲོ་དགོས་དེ་མི་དེ་གཏན་འཇགས་ཆགས་བྱས་ཨ་ནི་ཨ་ད་སྲོག་འགྲོ་ཡོད་མ་རེད་ལབ་འདུག་ར། མོ་ལ་རྐང་བརྟེན་ནས་ག་ལ་ཨ་ནི་ཨ་ད་སྐྱེ་དམན་དེ་སེ་གོལ་རེད་བཞག་ལབ་ནི་འོ་དེ་འདྲས་ཀྱི་ཨ་ནི་ཕོ་རེན་སིག་རི་པོར་ནང་ལ་དེ་འདྲས་ཅིག་ཐོན་གྱི་འདུག་ཡོད། ཨ་ནི་ཨ་ད་དགའ་རོགས་དེ་མི་དེ་ད་ལྟ་བསད་དུས་སྐབས་ལ་ཨ་ནི་ཨ་ད་ཁོ་རང་གིས་ག་རེ་བེད་སྤྱོད་བཏང་འདུག་ལབ་ན། ཨ་ནི་ཁོ་རང་གིས་ཀེ་མི་ཀལ་དེ་འདྲས་བེད་སྤྱོད་བཏང་འདུག་ཨ་དེ་ཐོ་རེ་ཆེད་དུ་ལ་མི་དེ་ང་ཚོ་ཡང་ད་དེ་འཕྲུལ་ཆས་དེ་ཐོ་རེ་ཆེད་དུ་ལ་ཁོ་རང་གིས་ཀེ་མི་ཀལ་ཅིག་བེད་སྤྱོད་བཏང་ཤག་ར། དེ་དང་མཉམ་དུ་ལ་ད་ཨ་ད་ཁོ་རང་གིས་ཀེ་མི་ཀལ་བེད་སྤྱོད་བཏང་བ་དང་། ཨ་ནི་གཉིས་པ་དེ་ལ་ཨ་ད་ཁོ་རང་གིས་མི་དེ་ད་དེ་ཨ་ད་འཐོར་སྟངས་བརྗོད་ར། དེ་གི་འཐོར་སྟངས་དེ་ལ་ལྟ་བ་དང་ཨ་ནི་དེ་དང་མཉམ་དུ་ལ་གསུམ་པ་དེ་ལ་ཨ་ནི་ཨ་ད་སྐྱེ་དམན་དེ་གི་ད་གཟུགས་པོ་ཚར་སྟངས་བརྗོད་ར། དེ་ཚོ་ཚང་མ་ལ་མི་དེ་ཡར་མར་ཕྱིན་བརྟག་ཞིབ་བྱས་ནས་རྩིས་བརྒྱབ་པ་ཡིན་ན། འདི་ཚང་མ་གི་ག་བ་ལ་མཛུབ་གུ་བཙུགས་འདུག་ལབ་པ་ཡིན་ན། ཨ་ནི་ཡང་ད་སྐྱེ་དམན་འདི་ལ་སེ་གོལ་རེད་བཞག་ལབ་ནི་མི་དེ་ཆབ་སྲིད་གང་ཟག་འགྲིག་ནི་སེ་བཞག་ལབ་ནི་འོ་འདི་ལ་མཛུབ་གུ་བཙུགས་འདུག་ལབ་འདུག་ར། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཡང་ད་མཐའ་མ་ཐག་གཅོད་འདི་ལ་ཨ་ནི་ཡང་ད་ཁོ་རང་ལ་འཇུ་འདུག་ར། པུ་ལིས་ཀྱིས་མི་དེ་པུ་ལིས་ཀྱིས་འཇུས་ཚར་གཞུག་གུ་ལ་ཨ་ནི་ཡང་ད་དྲི་བ་དྲིས་ལན་བཏང་ཡ་དེ་ཚོ་འགོ་བཙུགས་འདུག་ར། དྲི་བ་དྲིས་ལན་བཏང་བའི་སྐབས་ལ་ཨ་ནི་ཡང་ད་དགའ་རོགས་དེ་ག་ལབ་འདུག་ལབ་ན། ད་ཁོ་རང་སྐད་ཆ་གཙང་མ་གཙང་མ་ལབ་འདུག་ར། ཨ་ནི་ཡང་ད་ཁོ་རང་གཉིས་བར་ལ་ཨ་ནི་སྔོན་མ་འབྲེལ་བ་ཡོད་ལབ་འདུག་ར། ཡིན་ན་ཡང་ད་མཇུག་ལ་ཨ་ནི་སྐྱེ་དམན་དེ་ག་ལེ་ག་ལེ་ལ་ཨ་ནི་ག་ལོར་ད་ཧ་ད་ཁོ་རང་གཉིས་བར་ལ་ཨ་ནི་རྒྱང་རིང་འགྲོ་ཡ་དང་ཨ་ནི་སྐད་ཆ་ཡིན་ན་ཉུང་བཤད་འགྲོ་དང་ཁོ་ལ་མི་དེ་ཨ་ནི་ཐག་རིང་དང་ག་ལེ་ག་ལེ་ཨ་ནི་འབྲེལ་བ་བཅད་ཀྱི་སྐད་ཆ་བཤད་འཇུ་ར། ཁོ་རང་ནད་མ་འཁྱོག་དུས་སྐབས་ལ་ཨ་ནི་ཡང་ད་ཁོ་རང་གི་མི་དེ་ཡང་ད་མོ་ལ་སེ་གི་ཆབ་སྲིད་འགྲིག་གི་ལབ་འདུག་གང་ཡིན་ཟེར་ན་ཁོ་དང་མོ་བརྩི་བ་ཡིན་ན་ཨ་ནི་ཡང་ད་ཁོ་རང་གི་མི་དེ་ཡང་ད་བུ་མོ་དེ་ཕྱོགས་ལ་ཨ་ནི་འཁྲུལ་སྣང་དང་དེ་ཚོ་རྦད་ཁོ་རང་མང་ང་འདུག་འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཡང་ད་ཁོ་རང་གི་མཐའ་མ་དེ་ལ་ཨ་ད་སྐྱེ་དམན་དེ་སེ་གི་ཆབ་སྲིད་འགྲིག་ཡིན་ལབ་འདུག་གང་ཡིན་ཟེར་ན་མོ་རང་གི་དེ་འབྲེལ་བ་དེ་བཞག་གི་མེད་ལབ་གཙང་མ་ལབ་འདུག་འོ་དེ་འདྲ་བྱེད་ནས་ཡོད། དེའི་གཞུག་ལ་ནི་ཡང་ད་པུ་ལིས་དེ་ཚོ་གིས་ཡང་ད་མོ་རང་གི་ནང་མི་དེ་ཚོ་ལ་ལན་སྤྲད་ཀྱི་འདུག་ར། ད་བུ་མོ་དེ་འདྲ་འདྲ་ཞིག་གྲོངས་རེད་ལབ་འདུག་ར། དེ་ལབ་དུས་སྐབས་ལ་ནི་ནང་མི་དེ་ཚོ་སེམས་པ་སྐྱོ་ཡ་ཡིན་ར། དེ་དང་མཉམ་དུ་ལ་ཡང་ད་མོ་རང་གི་ཁྱོ་ག་བྱོས་ར་ཕྱི་རྒྱལ་དེ་ཡིན་ཞིག་འདུག་ འོ་འདི་ལ་ཡང་ལན་སྤྲད་འདུག་ཨ་ནི་ཨ་ད་མོ་རང་གིས་ག་འདྲ་ག་འདྲ་ཅིག་འདི་འདྲ་ཆགས་ཡོད་མེད་དེ་ཡ་གནས་སྟངས་འདི་ག་བ་ནས་འགོ་བཙུགས་རེད། ག་བ་ལ་མཚམས་བཞག་འོ་འདི་ཚང་མ་སྒྲུང་བཤད་འདུག་ར། སྒྲུང་བཤད་པའི་སྐབས་ལ་ཨ་ནི་ཁྱོ་ག་འདི་རྦད་ཁོ་རང་ང་ཚོ་ཧ་ལོར་སྐད་ཆ་བཤད་མེད་གི་འགྲོ། ང་ཚོ་རྦད་ཧང་སང་བསྡད་ཤག་གང་ཡིན་ཟེར་ན་ཨ་ནི་ཨ་ད་ཁོ་རང་ཕྱི་རྒྱལ་ལ་ཡོད་པའི་སྐབས་ལ་མི་འདི་ཨ་ནི་ཨ་ད་མོ་རང་གི་རྒྱབ་ལ་དེ་འདྲ་དེ་འདྲ་འཁྲབ་པ་དང་། ཨ་ནི་ཨ་ད་ཁྱོ་ག་གཞན་པ་མཉམ་དུ་འབྲེལ་བ་བཞག་པ་དང་། དེའི་གཞུག་ལ་མཐའ་མ་འདི་ལ་ཨ་ད་སྐྱེ་དམན་འདི་གིས་ཨ་ད་ད་ག་ལོ་གྲོངས་སྟངས་བརྗོད་ར། འདི་དཔེ་སྡུག་ཅག་ཐོག་ནས་གྲོངས་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཁོ་རྦད་ཁོ་རང་དེ་ཚོ་ཚང་མ་ཧ་གོ་དུས་སྐབས་ལ་ཨ་ནི་ཧང་ནག་པོ་སངས་ནི་ཨ་ནི་ཁ་ནས་ཚིག་གཅིག་ཡང་ཐོན་གྱི་མི་འདུག་ར། དེ་དང་མཉམ་དུ་ལ་ད་ཨ་ད་སྤུ་གུ་འདི་ཚོ་ལ་ཨ་ནི་ཨ་ད་ཨ་མ་ཡོད་མ་རེད་དོ། ཨ་མ་སྟོན་ཡ་ཡོད་མ་རེད། གང་ཡིན་ཟེར་ན་ད་ཨ་མ་དེ་ཡིན་འདྲ་འཁྲབ་ནི་མཐའ་མ་དེ་ལ་ཨ་མ་དེ་གྲོངས་རེད་ཡོ། ཡིན་ན་ཡང་ད་ལྟ་སྐྱེ་དམན་དེ་གི་ནང་མི་དེ་ཚོས་ལབ་ཀྱི་འདུག་ར་ཡ། ད་གལ་སྲིད་འདི་ཧ་ད་མོ་ཡིན་པ་དེ་ཁྱོ་ག་གཞན་པ་མཉམ་དུ་འབྲེལ་བ་ཡོད་པ་དང་། ད་ལྟ་དེ་འདྲའི་དེ་འདྲའི་འབྲེལ་བ་ཡོད་ཧ་གོ་ན་ལབ་འདུག་ར། ཨ་ནི་ང་ཚོ་ཡི་ག་རེ་ཡིན་ན་ཐབས་ཤེས་ཐོག་ནས་ང་ཚོ་འདི་མེད་པ་བཟོ་ཡ་ཡོད་རེད་ལབ་འདུག་ར། ད་ལྟ་ཕ་མ་དེ་ཚོ་ཅི་ཧ་གོ་མེད་ས་ད་འདི་སྐོར་ལ་ཡོད། ད་ལྟ་ཁྱོ་ག་གཞན་པ་ཅིག་ཡོད་ཡོད་ར། ཡིན་ན་ཡང་ད་འདི་སྐད་ཆ་ལབ་ནས་ཀྱི་ཆོ་ཡོད་མ་རེད། གང་ཡིན་ཟེར་ན་ད་འདི་རྦད་ཁོ་ར་ཕྱི་དྲགས་ཚར་ཡོད། ད་ལྟ་མོ་རང་ལ་ངོ་ཤེས་མཁན་ཤེས་མཁན་དེ་ཚོས་བརྗོད་ར་ཡ་ཉི་མ། འོ་དེ་ཚོས་ག་ལབ་འདུག་ལབ་ན་ད་མོ་ད་ཡ་དེ་འདྲ་བྱེད་ཀྱི་རེད་ང་ཚོ་གི་བསམ་བསམ་འགྲོ་བྱུང་དགོས་ར་མ་སོ་ལབ་ཡོད་འདུག་གང་ཡིན་ཟེར་ན་ནམ་རྒྱུན་དུ་ནི་མི་འདོད་སྐྱེ་དམན་དེ་འདུག་ལྟ་དུས་སྐབས་ལ་ཨ་ནི་ང་ཚོ་ཡི་སྐྱེ་དམན་དཔེ་ཡག་ཏོ་འདྲ་བོ་ད་ང་ཚོ་ནང་མི་ལ་རང་དོ་སྣང་སྤྲད་མཁན་བརྗོད་མཉམ་དུ་ལ་ཨ་ནི་སྐྱེ་དམན་དེ་གི་གྲོངས་སྟངས་དེ་ཡ་དེ་འདྲའི་སྡུག་ཅག་གྲོངས་ཀྱི་རེད་དེ་འདྲའི་བསམ་མ་སོ་ལབ་མི་འདོད། འོ་དེ་འདྲའི་གི་ད་རྒྱབ་ལོགས་ལ་ང་ཚོ་ཡོད་ང་ཚོ་མི་མང་གི་ཡང་སྐད་ཆ་འགྲོ་བཤད་དེ་བཞག་འོ་དེ་འདྲ་འགྲོ་བཤད་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་ད་མཐའ་མ་དེ་ལ་ད་ཨ་ད་ཁྱོ་ག་དེ་ལ་འཇུ་གི་འདུག་ར། འཇུ་ཚར་གཞུག་ལ་ཨ་ད་དེ་ཀེ་སི་དེ་ད་ཨ་ད་འགྲོ་དེ་ར། ཨ་ད་གཞི་ནས་ག་ལ་ཨ་ད་གྲ་སྒྲིག་བྱེད་ཡ་ད་དེ་ཚང་མ་འགྲོ་དེ་ར། གང་ཡིན་ཟེར་ན་དེ་ཨ་ད་ཉེ་ཆར་རང་བྱུང་ཚར་ཟེར་དོ། 2025་གི་ཕྱི་ཟླ་8་པའི་གི་ཏ་རིག་23་ལ་དེ་ཚོ་ཚང་མ་བྱུང་རེད་དོ་ཡ། དེ་འདྲ་བྱེད་དུས་ཨ་ད་ཞེ་དྲག་འགྲོ་གི་མི་འདུག་ཕྱི་ཟླ་8་པ་ལ་ན་ཨ་ད་གཞི་ནས་ཕྱི་ཟླ་9་པ་ཟེར་བ་ར། འོ་དེ་འདྲ་བྱས་ནས་ད་ལྟ་དེ་ཀེ་སི་དེ་ད་ལྟ་གྲ་སྒྲིག་བྱས་ནས་འགྲོ་བསྡད་ཡོད་རེད། དེ་དང་མཉམ་དུ་ལ་ད་ཁོང་ཚོ་ལོ་ཡར་ཡོད་ར། ལོ་ཡར་དེ་ཚོས་ག་ལབ་འདུག་ལབ་ན་ད་ད་ཁོ་གི་ཐོག་ལ་མི་འདུག་ང་ཚོ་ཡང་ད་དེ་པུ་རུཕ་དང་ཨེ་ཝི་ཌེན་སི་ཅིག་ཡོད་ར། དེ་ཚོ་དཔེ་ཁོ་རང་ང་ཚོ་སོ་ལིཌ་དེ་འདྲ་ཡོད་རེད་ལབ་འདུག་ར། སི་ཊོང་ཨེ་ཝི་ཌེན་སི་དེ་ཚོ་ག་རེ་ག་རེ་རེད་ཤག་ལབ་ན་ར། ང་ཚོའི་ཁུངས་ལུང་སྐྱེལ་ཡོད་ར། དེ་ཚོ་ག་རེ་ག་རེ་རེད་ཤག་ལབ་ན། ཨ་ནི་ཨ་ད་ཕོ་རེན་སིག་གི་རི་པོར་ཅིག་སླེབས་སོང་ཡ། དེ་དང་མཉམ་དུ་ལ་ཨ་ནི་ཨ་ད་ཁོ་རང་ཚོ་ལ་CCTV་ཕུ་ཊེཇ་ཡང་འདུག་ར་ཡ། ཨ་ནི་གསུམ་པ་དེ་ལ་ཨ་ད་ཁོ་རང་གིས་ཨ་ད་ཁོ་རང་ཚོ་པུ་ལིས་དེ་ཚོ་ལ་མི་འདུག་ང་ཚོ་ཧ་ལོར་ད་སྐད་ཆ་ཡ་རྫུན་མ་བཤད་ནི་ག་ལ་ཁོ་ཡིས་དེ་འདྲའི་ཐབས་ཤེས་ཅིག་བྱས་སོང་། ཁོ་རང་མེད་དུ་འདོད་བྱས་ནི་མི་འདུག་ཨ་ནི་འདི་ཚང་མ་ཨ་ད་མོ་གྲོངས་དགོས་ཡ་དེ་རྐྱེན་ཆག་གི་ཆགས་རེད་དོན་དོ་བྱས་ནི་ཁོ་ཡིས་དེ་འདྲའི་སྐད་ཆ་རྫུན་མ་དེ་འདྲ་བཤད་ར། དེ་ཚོ་ཚང་མ་ཁོ་རང་གི་ཨ་གེན་སི་འགྲོ་དུས་སྐབས་ལ་ཨ་ནི་ཨ་ད་ལོ་ཡར་ཁོང་ཚོ་ལ་དེ་པུ་རུཕ་ཆེན་པོ་ཅིག་རག་གི་འདུག་ཡ། དེ་དང་མཉམ་དུ་ལ་ཨ་ནི་ཨ་ད་ཁོ་རང་ལ་མི་འདུག་ང་ཚོ་ཡི་ད་ཅར་ཇིས་ལབ་ར། ཨ་ད་ཆད་པ་ཉེས་པ་རོ་ཞིག་ལབ་ཀྱི་འདུག་འོ་དེ་ཚོ་ཨ་ནི་ཁོ་རང་ལ་མང་པོ་ཞེ་པོ་ཞིག་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་ད་ལོ་ཡར་དེ་ཚོས་ག་ལབ་འདུག་ལབ་ན་ཁོ་ལ་མི་འདུག་བརྒྱ་ཆ་100་ནས་100་ད་ཁོ་ལ་ཉེས་པ་ད་རག་གི་རེད་ལབ་འདུག་ཡ། འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་ད་གམ་ཙམ་ཅིག་ཨ་ནི་ཚང་མ་ལོ་ལ་འདི་བརྙན་ཐུང་བརྒྱུད་ནས་ཨ་ནི་ལེ་སན་དང་སློབ་གསོ་གལ་ཆེན་པོ་དེ་འདྲ་རག་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཨ་ནི་ང་རང་ལ་འདི་ནང་ལ་ལེ་སན་ག་འདྲ་ཞིག་མཐོང་གི་འདུག་ལབ་པ་ཡིན་ན། ཨ་ནི་ཡ་ཁྱོ་ག་སྐྱེ་དམན་ཆང་ས་རྒྱག་ཚར་གཞུག་ལ་མི་འདུག་སོ་སོ་དྲང་པོ་བྱས་ནས་བསྡད་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ར། གལ་སྲིད་ཡ་མི་གསུམ་པ་མཉམ་དུ་འཁྲབ་ཁ་བྱེད་ན་ར་ད་ཁྱོ་ག་ཡིན་ན་རེད་སྐྱེ་དམན་ཡིན་ན་རེད་མི་འདུག་མཐའ་མ་དེ་ལ་འབྲས་བུ་བཟང་པོ་ཅིག་ཐོབ་ཀྱི་མ་རེད་དོ། ཚང་མ་ལ་ཨ་ནི་ཟིང་ཆ་ཆེན་པོ་ཅིག་ཆགས་ཀྱི་རེད། དེ་མ་ཟད་ཀྱི་ཨ་ནི་སོ་སོ་སྤུ་གུ་ལ་ཡང་ཞབས་འདྲེན་ཆེན་པོ་ཆགས་ཀྱི་རེད། སྤུ་གུ་དེ་ཚོ་མི་མང་གི་ལ་འགྲོ་ར་ཡ། དེ་དུས་གོ་དུ་ངོ་ཚ་བོ་ཆགས་ཡིན་ར། ཕ་ཆོས་དེ་ཡ་ཨ་མ་དེ་འདྲ་འདྲ་རེད། ཕ་ཆོས་དེ་ཨ་མ་དེ་མི་གསུམ་པ་མཉམ་དུ་འབྲེལ་བ་ཡོད་འགྲོ་ལབ་ན་སྤུ་གུ་དེ་ཏོག་ཙམ་ངོ་ཚ་བོ་རུ་ཆགས་ཡིན་ར་ཡ། དེ་དང་མཉམ་དུ་ལ་ཨ་ནི་སོ་སོ་ལ་ཡང་མི་གི་ལྟ་དུས་སྐབས་ལ་ཨ་ནི་ང་ཚོ་ཧ་ལོ་འདི་གང་ཅིག་གི་ཆ་བཞག་གི་མ་ར། ཕ་ཆོས་དེ་ད་ལབ་ཤ་རེད་དེ་འདྲ་རོ་རེད་ལབ་མི་འདུག་དེ་འདྲ་རོ་འདྲ་མི་འདྲ་ལབ་གི་རེད་དོ། རྒྱབ་ལོགས་ནས་ཡོང་ང་ཚོ་ཡི་མེན་གཙོ་བོ་དེ་ང་ཚོའི་ག་རེ་ལབ་ན་ཨ་ནི་སོ་སོ་གི་ལས་རྒྱུ་འབྲས་བརྗོད་ར། ཨ་ནི་འདི་ཡང་ཏག་ཏག་ཅིག་འགྲོ་མ་རེད་དོ། ཨ་ནི་སོ་སོ་ཁྱོ་ག་ཡིན་ན་རེད་སྐྱེ་དམན་ཡིན་ན་རེད་གཉིས་ཀ་གི་ནང་མི་ལ་ཨ་ནི་བརྡབ་གསིག་ཆེན་པོ་ཅིག་སྤྲད་ཀྱི་རེད། ཨ་ནི་མི་ཚང་མ་ལ་ངོ་ཚ་བོ་ཅིག་ཆགས་ཀྱི་རེད། དེ་དང་མཉམ་དུ་ལ་སོ་སོ་ཤི་ཚར་ན་གི་ཨ་ནི་འདི་གཏམ་ངན་པ་འདི་ལྷག་བསྡད་ཀྱི་རེད་ཡོ། ཡིན་ན་ཡང་གལ་སྲིད་རང་ཆང་ས་རྒྱབ་མེད་པ་དང་ཨ་ནི་སིང་གལ་དེ་འདྲ་ཡིན་པ་ཡིན་ན་ཨ་ནི་འགྲིག་གི་རེད་དོ། སོ་སོ་ཁྱོ་ག་སུ་མཉམ་དུ་འབྲེལ་བ་བཞག་ནས་སོ་སོ་འདོད་པ་རེད་དོ་ཡ། ཡིན་ན་ཡང་སོ་སོ་སིང་གལ་ཡིན་ན་གི་མི་འདུག་ཡང་བཟའ་ཚང་བར་དུ་ལ་ཡིན་གཅིག་མིན་གཅིག་འཛུལ་བས་འདི་ཆགས་ཀྱི་མ་རེད་བསམ་གྱི་འདུག་སོ་སོ་མི་འདུག་སིང་གལ་རང་ཚད་དོ་ཡིན་གཅིག་མིན་གཅིག་ང་ཚོ་ཧ་ལོ་ཁྱོ་ག་སྐྱེ་དམན་བར་དུ་ལ་ཡིན་གཅིག་མིན་གཅིག་འཛུལ་བས་ད་དེ་འདྲ་ཆགས་ཀྱི་མ་རེད་བསམ་གྱི་འདུག་ཡ། འོ་འདི་ང་རང་གི་ཨ་ནི་ལེ་སན་དེ་འདྲ་གལ་ཆེན་པོ་ཞིག་མཐོང་གི་འདུག་རྣམ་པ་ཚོ་གིས་འདི་བརྙན་ཐུང་བརྒྱུད་ནས་ཨ་ནི་ལེ་སན་ག་རེ་རག་གི་འདུག་ཨ་ནི་མཆན་ནང་ལ་སྐྱོན་རོགས་གནང་། ཨ་ནི་ས་ཆ་ག་བ་ག་བ་ནས་གཟིགས་ཀྱི་ཡོད་ན་མཆན་ནང་ལ་སྐྱོན་རོགས་གནང་ལབ་ཡིན། ད་གམ་ཙམ་གྱིས་རྣམ་པ་ཚོ་ཨ་ནི་ཚང་མ་ལོ་ག་བ་བཞུགས་ཀྱི་ཡོད་ན་ག་བ་ལ་ཕེབས་ཀྱི་ཡོད་ན་གཟབ་གཟབ་གནང་རོགས་གནང་། ལྕགས་པོ་གནང་རོགས་གནང་། བརྙན་ཐུང་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་ནང་ལ་ཨ་ནི་མི་སབ་སི་ཀ་རའི་བར་དེ་འདྲ་གསར་པ་ཡང་མང་པོ་སླེབས་ཤག་ཨ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། སབ་སི་ཀ་རའིབ་བྱེད་མཁན་ཚང་མ་ལོ་ལ་ཡོད། ལགས་སོ། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Love you all my YouTube family. Bye.